སྤུན་ཟླ་མང་པོ་ཞིག་གིས་རྒྱ་ནག་ཁྲིན་ཏུ་ལ་ཤོག་ཟེར་ནས་སྐད་བརྡ་གནང་གི་འདུག་ད་ལྟ་ང་ཚོ་དངོས་སུ་ཡོང་གི་ཡོད། འགྱོ་པ་ཅི་བསྟན་འདུག་གས། འགྱོ་པ་འགྱོ་པ། ཁྱོད་ཀྱི་མ་ལ་དབུས་གཙང་ཐུབ་བསྟན་ཟེར། ཁྱོད་ཀྱི་མ་ལ་ཁམས་པའི་བྱམས་པ། ད་ལྟ་ང་ཚོ་ལམ་དུ་ཆས་ཀྱི་ཡོད། དོ་དགོང་ཁྲིན་ཏུ་ནས་མཇལ་ཡོད། ཨ་ཡེ་མ་ལ་ཨ་མདོ་ཉི་མ་ཟེར། ཁྱོད་ཀྱི་གཞུང་རྒྱུད་དྲང་ཁོ་ཡི་བློ་སེམས་དཀར། ང་ཚོ་ཚང་མ་ཁྱིམ་ཚང་གཅིག་གི་མི་རེད། དགོན་པ་བླ་མ་ཤ་རེ་ཡལ་འཆར་གྱི་མི་འདུག་མ་དགོན་བཟང་པོ་ཤ་རེ་ཡལ་བ་ལེ་བ་ལེ། མི་ཚོས་ང་ལ་ལབ་པ་དགོང་དག་ཡིན་པ་ཁ་གཏད་ཨོ་ལ་གོང་ཚོང་ཁྲ་མོ་གནས་མི་ཐང་ཐར་སོང་། ལྕང་མ་ཟེར་སེམས་ཁྱོད་ཟེར་ལྕང་མ་སེམས་ཁྱོད་སེམས་ཁྱོད་མཐུན་པ་སོང་ན་ཟ་ཁྲ་ཧོ་ཧོ་མི་ཐང་། ཤ་འཇམ་མར་སི་ནང་གི་སྙིང་སྟོབས་དུང་སེམས་སྐྱེས་མའི་ཨོ་ལོ་རྒྱུ་ནོར་འཕྲོག་པའི་གཡོ་སྒྱུ་བྱེད་པ་མིན་འགྲོ། ད་དུང་ཚེ་ཐུང་འདི་ལ་དེ་ཁ་ཙམ་གྱིས་ཤེས་ན་གཏི་མུག་སྲིད་པ་ལོག་ལ་འཇའ་འཛོམས་ཡོད་ད། སོ་དཀར་དཔའ་བོ་འཛོམས་དང་བཞུགས་གྲལ་སྐྱིད་ལ་བརྟེན་ཀྱང་མི་བཟོད་ཁྲ་མོ་སྦྲུལ་ཚང་གཞུང་པོ་གདོང་ལ་བལྟས་སོང་། ངོ་མ་ནག་པོ་ཡིན་མི་སྲིད། གླ་རྩི་བྲོ་བ་ཁ་མི་སྲིད། དང་དཀར་པོ་གདན་བྱེད་དཀར་སོ་ནག་པོ་གདན་བྱེད་ནག་སྤུ་རྒྱལ་བོད་ལ་དཔེ་ཡོད། ས་ནག་ཐང་ལམ་ཡོད། 你在我眼前，我想爱。 ཕ་ཨ་ཁུ་ཙན་དན་སྡོང་པོ། བུ་ཚ་བོ་ཆུ་ཤིང་ལོ་མ། འགྲོ་འདུག་ན་རྟ་ཕོ་ཁྱེད་ཀྱི་སི་ཁེན་འདུག་ན་རི་པོ་གནས་ང་ཅོ། མེ་ཁྲ་རབ་བར་གྱི་གདུང་བ་ཆུ་རྒྱ་མཚོ་བཅས་ཀྱི་ཕ་བོང་། མེ་ཏོག་གྱེན་བཏིང་ན་ལོ་མ་ཐོར་ལིང་ཁ། ཁ་དགོས་རུང་ཁོག་ན་རྡོ་གཅིག་མིག་འཛོམས་རུང་ཐང་ན་ཆུ་ཟེར། གསལ་པོ་གསུངས་ན་མིག་གིས་མ་མཐོང་ཡང་དགེ་བའི་འབྲས་བུ་ལས་ཀྱི་ལམ་ནས་ཟ། ས་ཆེ་བ་ཐག་ཆོད་ཀྱང་ནང་ཐིགས་པ་ཐག་མི་ཆོད། ལ་རྒྱབ་ཀྱི་ཚོང་པ་ལུང་རྒྱབ་ཀྱི་མགྲོན་པོ། ས་སྒོག་པོ་རླུང་གིས་ཟེར་ར་མིན། འབྲོང་སྤྲེལ་ལོ་མི་གིས་ཤེས་ར་མིན། སྐྱེས་ཕོ་རབ་ཅིག་གི་ཡ་ཁོག་ལ་སྒོ་ཐང་ཀ་རྒྱ་ཡི་འཕུར་ལམ་ཡོད། སྐྱེ་འཆི་ཉི་ཟླ་འཆར་སྣང་འདྲ། སྐྱིད་སྡུག་ལམ་ཁ་མགྲོན་པོ་འདྲ། ཅུང་མ་ཤེས་སེམས་ཀྱི་མཛེས་མ། ཤེས་ཚར་ན་ཆུ་ཡི་ལྦུ་བ། ཅུང་མ་ཤེས་སེམས་ཀྱི་མཛེས་མ་མཛེས་མ། རྒྱུ་ནོར་མང་ན་ལུས་མི་གང་། ཧམ་སེམས་ཆེ་ན་སེམས་མི་གང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རང་གི་གཏམ་དཔེ་ཨེ་ཤེས། ཤེས། གཅིག་གསུངས་དང་། མི་ལ་མི་དགོས་ན་ཚ། ཤིང་ལ་མི་དགོས་མཛེས་པ། འོ་ལགས་སོ། བཀའ་དྲིན་ཆེ་ཨ་ལགས། ལགས་སོ། ཚེ་རིང་། བསྐལ་པ་བཟང་པོའི་སྲོལ་བཟང་དེ། དུས་ཚོད་ངན་ཡང་སྐྱོབ་མི་རུང་། ཁམས་བཟང་། ཁམས་བཟང་། གཏམ་དཔེ་གཅིག་གསུངས་འགྲིག་རེད་པས། འགྲིག་རེད། གཅིག་གསུངས་དང་། ལགས་སོ། ཁ་མཁས་ཆུ་ཡི་བུང་བ། ལག་ལེན་གསེར་གྱི་ཐིགས་པ། འོ་ལགས་སོ། བཀའ་དྲིན་ཆེ། ལས་ལ་གང་བསྐོས་སྦྱིན་ལ་གང་བབས། བཀྲ་ཤིས་བདེ་ལེགས། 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 ཁྱེད་གཉིས་གཏམ་དཔེ་ཨེ་ཤེས། ཤེས་གོ། ཁྱོད་ཤེས་གི། ཤེས་གི་མེད། གཅིག་གསུང་རོགས་གནང་། ཆུ་གཅིག་ཆུ་གཉིས་རྒྱུག་བྱུང་། དྲ་མི་སེང་ནས་རྒྱུག་བྱུང་། གསེར་ཆུ་སྔོན་ཆུ་མ་རེད། མཁའ་འགྲོའི་ལམ་སྟོན་རེད་དོ། ཨོ་ཡ་བྱུང་། བཀའ་དྲིན་ཆེ། ཐུགས་རྗེ་གནང་། སྐྱོན་མེད་རེད། འགྲོ་ཤེས་ན་དམར་ཟ་མི་ཡིས་མི་ཟ། བཤད་ཤེས་ན་ཨ་མཚར་ཁ་ཡིས་མི་ཐར། སྐུ་ཁམས་བཟང་། སྐུ་ཁམས་བཟང་། གཏམ་དཔེ་གཅིག་གསུངས་འགྲིག་གི་རེད་པས། ལགས་སོ། ཁ་བཟང་ན་གོ་བདེ། ནམ་ལངས་ན་འགྲོ་བདེ། ཨོ་ལགས་སོ། བཀའ་དྲིན་ཆེ། ལགས་སོ། སྡུག་དུས་རང་སྲོག་མ་ཤོར། སྐྱིད་དུས་གོ་འཕང་མ་ཐོབ། སྐུ་ཁམས་བཟང་། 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 ཁྱེད་གཉིས་གཏམ་དཔེ་ཅིག་གསུངས་རོགས། གཡའ་ལས་ཁབ་དང་སྐུད་པ། གཏེར་ལས་རྟ་དང་བོང་བུ། ཅི། ལྷ་ཁང་རྙིང་པ་ལ་རྟེན་གཞི་གསར་པ། ཡག་བྱུང་། ཐུགས་རྗེ་ཆེ། སྐད་ཆ་ཉུང་རུང་མགོ་རྔ་ཚང་། ལུང་པ་ཆུང་རུང་རྩྭ་ཆུ་འཛོམས། སྐུ་ཁམས་བཟང་། ཁམས་བཟང་། རང་གི་གཏམ་དཔེ་ཞིག་གཏམ་དཔེ་ང་ཤེས། ཅིག་གསུང་རོགས་གནང་དང་། ཆུ་ཚོད་པའི་སྣོད་ཡོད་ཀྱང་གཏམ་ཚོད་པའི་སྣོད་མེད། ཨོ་ལགས་སོ། ཡག་བྱུང་། ཐུགས་རྗེ་ཆེ། སེམས་བཟང་པོ་ཁོག་ཏུ་ཡོད་ན། ལམ་བཟང་པོ་མདུན་དུ་ཡོད་ངེས། སྐུ་ཁམས་བཟང་། ཁམས་བཟང་། རང་གི་གཏམ་དཔེ་ཞིག་སྐད་རིགས་ཐམས་ཅད་ཤེས་ན་བཟང་མོད་ཀྱང་། རང་གི་ཕ་ཚོའི་སྐད་བརྗེད་ན་ངོ་ཚ་ཡིན། ཡག་བྱུང་། ཐུགས་རྗེ་ཆེ། རྩ་བ་མ་རུལ་ན་ལོ་མ་མི་སྐམ། སྐུ་ཁམས་བཟང་། མ་ཤེས། གཏམ་དཔེ་ཅིག་གསུངས་འགྲིག་གི་རེད། ཤེས་ཀྱི་མེད། ཁྱེད་ཤེས་མེད། ཤེས་མེད། ཨོ་ཡ། ཡག་བྱུང་། གོས་གོན་པ་ཅན། ཟས་རྩམ་པ་ཅན། སྐུ་ཁམས་བཟང་། ཡག་བྱུང་། ཐུགས་རྗེ་ཆེ། ཁ་ཡག་གི་ཁ་དང་ངོ་ཡག་གི་ངོ་ལ་མི་ལྟ། སྐུ་ཁམས་བཟང་། སྐུ་ཁམས་བཟང་། ཁྱེད་གཏམ་དཔེ་ཤེས། ཤེས། ཅིག་གསུང་རོགས་གནང་། མི་ཁྲ་ཁྲ་ནང་ན་ཡོད། རྟ་ཁྲ་ཁྲ་ཁྱི་ན་ཡོད། ཨོ་ལགས་སོ། ཡག་བྱུང་། ཐུགས་རྗེ་ཆེ། མི་ལ་རེ་ན་ཉིན་གཅིག་རང་ལ་རེ་ན་ཚེ་གཅིག་སྐུ་ཁམས་བཟང་། སྐུ་ཁམས་བཟང་། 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 ཁྱེད་གཉིས་གཏམ་དཔེ་ཤེས། མ་ཤེས། ཁྱོད་ཤེས། ཤེས། ཅིག་གསུང་རོགས་གནང་། མི་ལ་མི་ལ་ཧེ་པི་ཤེས། རང་མི་ལ་ཤེས་འདུག་ཨོ་ལགས་སོ། ཡག་བྱུང་། ཐུགས་རྗེ་ཆེ། ཨོ་ཡ། སྐོམ་ན་ནག་ཆུ་མི་གཏོང་འདི། བྲེ་སེར་འབྲོང་གི་ཁྱད་ཆོས་ཡིན། སྐུ་ཁམས་བཟང་། སྐུ་ཁམས་བཟང་། རང་གི་གཏམ་དཔེ་ཤེས། ཅིག་གསུང་རོགས་གནང་། ཚང་མ་ལ་དགའ་ན་དྲིན་ལན་ཡོད། སེམས་ཅན་ལ་དགའ་ན་དགེ་བ་ཡོད། ཨོ་ལགས་སོ། ཡག་བྱུང་། ཐུགས་རྗེ་ཆེ། སྡུག་ན་མཆི་མ་མི་གཏོང་འདི། སྐྱེས་པ་ཕོ་ཡི་ཁྱད་ཆོས་ཡིན། སྐུ་ཁམས་བཟང་། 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 རང་གི་གཏམ་དཔེ་ཤེས། རང་གི་ཤེས། མི་ཤེས། རང་གི། ཅིག་གསུང་རོགས་གནང་། བཟོད་པ་བསྟེན་ན། བཟོད་པ་བསྟེན་ན་སྡུག་བསྔལ་མེད། བྱམས་བརྩེ་བསྟེན་ན་དགྲ་བོ་མེད། ཨོ་ལགས་སོ། ཡག་བྱུང་། ཐུགས་རྗེ་ཆེ། མི་ཡིན་ན་ཡར་རྒྱས་འགྲོ་དགོས། ཁྱི་ཡིན་ན་དམའ་སར་འཇོག་དགོས། སྐུ་ཁམས་བཟང་། ཁམས་བཟང་། རང་གི་གཏམ་དཔེ་ཤེས། ཤེས་ལེ། ཅིག་གསུང་རོགས་གནང་། ཨ་མའི་བུ་ལ་ཡོན་ཏན་ཡོད་ན། དགའ་ལྡན་ཁྲི་ལ་བདག་པོ་མེད་ཟེར། ཨོ་ལགས་སོ། ཡག་བྱུང་། ཐུགས་རྗེ་ཆེ། ཨ་ཁེ། སྙིང་རྗེ་གཞན་ལ་སྐྱེས་ན། བྱམས་སེམས་རང་ལ་འཁོར་ཡོང་། སྐུ་ཁམས་བཟང་། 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 ཁྱེད་གཉིས་གཏམ་དཔེ་ཤེས། ཤེས། ཅིག་གསུང་རོགས་གནང་། སྐད་རིགས་ཐམས་ཅད་ཤེས་ན་ལེགས་མོད་ཀྱང་། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། ཁྱེད། ཕ་སྐད་ཁ་ལ་བདེ། ཕ་གཞས་རྣ་ལ་སྙན། ཨོ་ལགས་སོ། ཡག་བྱུང་། ཐུགས་རྗེ་ཆེ། སྐྱེ་བ་ཡོད་ན་འཆི་བ་ཡོད། འདུས་པ་ཡོད་ན་བྲལ་བ་ཡོད། སྐུ་ཁམས་བཟང་། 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 ཁྱེད་གཉིས་གཏམ་དཔེ་ཤེས། ང་རང་ཤེས་མ་སོང་། ཁྱེད་ཤེས། ཤེས་མ་སོང་། ཕལ་ཆེར་ད་ཆ། ཨོ་ལགས་སོ། ཡག་བྱུང་། དད་པ་ལ་འགྱུར་བ་མེད་ན། བྱིན་རླབས་ཉེ་རིང་མེད། སྐུ་ཁམས་བཟང་། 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 ཁྱེད་གཉིས་གཏམ་དཔེ་ཤེས། མི་ཤེས། ཁྱེད་ཤེས། ཁྱེད་རང་ཤེས་ལ་མེད། ཤེས་ལ་མེད། ཨོ་ཡ། ཚེ་རིང་། རྒྱབ་རི་རྡོ་རྗེ་བྲག་དཀར། མདུན་ཡུལ་ལྷ་ཤིང་ཤུག་པ། རྒད་པོ་ལེགས་པ་ལ་འབངས་དང་ཇོ་མོ་མཛེས་པ་ལ་རྒྱན་གི། བློ་ཡི་མི་ལ་འགྲོ་གི་བློ་ཐག་རང་གིས་གཅོད་གི། 原来你在我眼前，我想爱。 ལོ་བརྒྱ་ཐུབ་པའི་མི་མེད་ཀྱང་བསྐལ་པ་སྟོང་གི་ཚེ་ལས་ཡོད། ཤ་ཆེན་པོ་དབུ་འཕང་ཆ་གཅིག་ཏུ་ཆ་མེད་ལ་ཆུ་ཕྲན་འདྲ་འདྲ། 认定你就是答案。 མོ་བ་མངོན་ཤེས་ཅན་ལ་མོ་ད་བརྩེ་བ་ནོར་བ་མེད་པར་བརྩི་ད། 我几段，相信自己的直觉。 བུ་མོ་ཡི་ཕ་ས་ཆ་གང་གི་བུ་མོ། བུ་མོ་ཡི་ཕ་རི་ཕ་ཡུལ་ཤོག་གི་བུ་མོ། ཨ་མདོ་བུ་མོ་ཡི་ཆུང་དྲུག་དཀར་བུ་མོ་རེད། ཨ་མདོ་བུ་མོ་མགོ་སྐྲ་ལོ་རྒྱབ་ཆུང་ལོ་མ་རེད། གཟུགས་སྐྱེ་ལུས་ཚིག་སྒྲིག་སྙིང་མ་རེད། སྟོད་ཤ་རེད་སེམས་གི་ཕྱིར་ཆུང་རེད། བྱུང་ཡ་རེད་བྱུང་ཡ་རེད་ལེ། ཚིག་ཀ་ཞིག་གི་ཆག་པ། དཔེ་མི་སྲིད་པ་ཡག་པོ་བླངས་སོང་། དངོས་གནས་དྲང་གནས། ང་ཡིན་ན་ད་ཅིག་གླུ་བ་ཆེན་པོ་ཚོ་ཅིག་མ་རེད། ཡིན་ན་ཡང་ང་རང་རང་སོ་སོའི་ནང་གླུ་གཞས་སྒྱུ་རྩལ་ཞེས་དགའ་བ་དང་བ་ཡོད་ནི་ཟིག་ཡིན། དེ་ནས་ཁོ་ལ་རྣམ་འགྱུར་ཚང་མས་དོ་ཁུར་དང་རྒྱབ་སྐྱོར་གནང་རྒྱུ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཁོ་ཡིན་ན་ཨ་ཆོ་བོད་མི་རིགས་ཀྱི་སྲོལ་རྒྱུན་ལྡན་ནི་ཞེ་གི་ས་ངོ་མའི་གཏམ་དཔེ་རྐྱང་རྐྱང་ལམ་ནས་འཇོག་ནི་ཟིག་རེད། དེ་ནས་ང་ཡིན་ན་ཁོ་རྗེས་སུ་ཡི་རང་ཡོད་ཟེར་རྒྱུ་དེ་ཡིན། བཀའ་དྲིན་ཆེ། ལགས་སོ། བཀའ་དྲིན་ཆེ། དེ་ནས་ཡང་བསྐྱར་ཟེར་བསྡད་ཀྱི་འདུག་ག་འདྲ་ཅིག་ཡང་བསྐྱར་ཟེར་མཁན་མང་པོ་ཅིག་དགའ་བསུ་ཐོབ་གི། ངའི་གླུ་སྐད་འཛམ་གླིང་ལ་ཁྱབ་པ་འདི་ངའི་སྨོན་ལམ་ཡིན། ངའི་གླུ་སྐད་མི་སེམས་རེ་གསོ་བ་འདི་ངའི་སྨོན་ལམ་ཡིན། ཨོ་སྨོན་ལམ་ལ་བཏབ་པའི་ང་ཚོ། ཨོ་སྨོན་ལམ་ལ་བཀོད་པའི་ང་ཚོ། ས་དཀར་སང་རེ་ལ་སྨོན་ལམ་ལས་རྒྱུ་ཡ། ལས་14་རེ་ལ་སྨོན་ལམ་ལས་རྒྱུ་ཡ། ཚིག་ལ་སྡུག་དང་མེད་པའི་སྨོན་ལམ་ལ། དགེ་བ་ཡོད་པའི་སྨོན་ལམ་ལ། ད་ངས་ཚིག་གཅིག་དེ་ད་དགོངས་པ་མ་ཚོམ་ཨ། ད་ཚང་མ་ད་གླུ་གཞས་འདིའི་ཚིག་གི་ནང་དོན་ན་ཚང་མ་ད་ཤེས་ས་དཀར་སང་བཀྲ་ཤིས་དགོས་ཡོད། དཀར་ད་དོན་འགྲུབ་དགོས་ནོ་གཙོ་བོ་རེད་བ། ད་དེ་ཡིན། གཞུག་མོ་ཚིག་ཡང་ངས་ད་ཡེ་ར་མ་ཤེས་ཏེ་དགོངས་པ་མ་ཚོམ་ཨ། ལགས་སོ་ལགས་སོ། ཡ་ཡ། དཔེ་མི་སྲིད་པ་ཡག་པོ་བླངས་སོང་། བཀའ་དྲིན་ཆེ་ཨ། དངོས་གནས་དྲང་གནས། ཨོ་ཡ་ཨོ་ཡ། འདི་ནས་ཞི་མི་མང་པོ་ཅིག་ཚབ་མཚོན་ནས་ང་རང་གི་དངོས་གནས་དྲང་གནས་བཀའ་དྲིན་ཆེ་ཞུ། ཨོ་ཡ་ཨོ་ཡ་ཨོ་ཡ། ཁ་ཡི་ཉི་མ་ཡ་ཁོང་ལ་རྟེན་འབྲེལ་མཚོན་བྱེད་སེམས་མཚོན་བྱེད་ཙམ་ཡིན། ཨོ་ཡ། ངས་ཁྱེད་ན་སེམས་མཚོན་བྱེད་འདི་ཡིན་ན། འདི་མི་ང་ཡི་ངས་སྤྲད་ཨ། ཁྱེད་འཛིན་ན་འདི་ང་ཚོ་ང་གཞས་གཏོང་རྒྱུ་ནམ་རྒྱུ་དེ་འདོན་ཆོག་སེམས་ཆོག་ལང་ཟིན་ན་ཁྱེད་ནི་ཧ་གོ་རྒྱུ་རེད་བ། རུ་ཡི་ལིང་ཁ་ཟིན་ན་ཝང་ཧུང་ད་ག་དེ་ཡང་དེ་འདི་ཁོ་ཡང་འོ་རང་གི་བཟོ་བཞག་ནོ་ཨ་ཆུ་ཤོ། དེ་ནང་རྩམ་པ། ནང་ན་ད་ནང་ན་ད་ཤིག་མང་བ་ཟིག་རྒུན་འབྲུམ། ད་མང་བ་ཟིག་ནང་བཞག་ནི་འདི་ཁྱེད་ནས་ཐོང་ཨ། ཞིམ་པོ་ཟིག་དེ་ཨ། འདི་ད་རྒྱ་ཆུ་མ་ལག་གི་ས་ན་པིན་ཆི་ལི་ཟིན་ད་འདི་ཤོ་གི་ཨ་ཆུ་འདི་པིན་ཆི་ལི་ཟིན་ཞོག་ཡ་ད་ཁྱེད་ན་དེ་ནི་ཡ་འདི་ང་ལག་ཅན་ཡ། བཀའ་དྲིན་ཆེ་ཨ། ཨོ་ཡ་བཀའ་དྲིན་ཆེ། ད་ཁྱེད་ན་ད་ཐ་ཐང་ད་ཡར་ཡར་འགྱོ་ནོ་གི་ཤེས་གི་ད་ཆི་ཟིག་གོ་ནི་ཡར་གོང་འཕེལ་ཚུ་འགྱོ་རྒྱུ་ངའི་རེ་བ་ཡིན། མཚར་སྡུག་འོད་སྟོང་འབར་བའི་སྔོན་ཆད་ཀྱི་ད་ལྟའི་ཚབ་བྱེད་མ་རུང་ལ། ཕ་ཚའི་དྲི་དང་འགྲོགས་པའི་ཁ་སང་གི་དེ་རིང་གི་གོམ་པ་ག་ལ་སོང་། རྙེད་པར་དཀའ་བའི་ལོ་རྒྱུས་ཀྱི་བེམ་པོའི་ལུས་པོ་ལ་དུས་དང་མཐུན་པའི་སྲོག་གི་དབང་པོ་མ་ཞུགས་ཚེ། ཡར་རྒྱས་ཀྱི་འཕར་རྩ་ལྡིང་མི་སྲིད་ལ། སྔོག་འདོན་གྱི་སྙན་གྲགས་བརྗོད་མི་ཐུབ་ཅིང་། མདུན་སྐྱོད་ཀྱི་གོམ་པ་ནི་དེ་བས་ཀྱང་ངོ་ཤེས་པ་ནང་བཞིན། ང་རང་ཚོ་གི་སྐད་དང་ཡི་གེ་འདི་ལ་འབད་བརྩོན་མ་བྱས་པ་ཡིན་ན། ང་རང་ཚོ་རང་གི་སྐོར་ལ། ང་རང་ཚོ་རང་ཁྱིམ་གྱི་སྐོར་ལ་ཡིན་ན་གཞན་ལ་ལྟོ་སློང་མཁན་གྱི་མི་རེད་ཟེར་ཁྲག་བརྫིས་དེ་ལ། ང་རང་ཚོ་སྐད་དང་ཡི་གེ་འདི་དར་སྤེལ་མ་བཏང་པ་ཡིན་ན། བོད་མི་རིགས་ཟེར་ཡག་འདི་ནི་བཤམས་སྟོན་ཁང་དུ་བཤམས་ཡོད་པའི་གི་གཟུགས་མེད་ཀྱི་ཕུང་པོ་ཞིག་རེད་ལ། སྐད་དང་ཡི་གེ་ཟེར་ཡག་འདི་ནི་ལོ་རྒྱུས་ཀྱི་གྲིབ་ཏོ་ཙམ་ལས་འདུག་མི་སྲིད་པ་ཞིག་རེད། མ་ཟད་ང་རང་ཚོ་མེས་པོ་རྣམ་པ་ཀྱང་ངོ་ཚ་དགོས་པའི་གི་དོན་དག་ཟིག་རེད། དེར་བརྟེན་དེ་རིང་གི་དྲ་ལམ་འདི་བརྒྱུད་ནས་ཚང་མས་ཀྱི་སྐད་དང་ཡི་གེ་འདི་ཡག་ཐོག་ཡག་བརྩེགས་དང་གོང་འཕེལ་གཏོང་རྒྱུ་གི་རེ་བའོ། དངོས་གནས་ཟེར་ག་དྲང་མོ། མཁས་པ་ཆེ་ཡ་ཐང་ཅི་ལ་ཟེར་དགོས་ན་དགེ་རྒན་ཆེ་ཡ་ལ་བགྲོ་གླེང་ཟེར། ཚུལ་ལ་ཤེས་ཡོན་ཟེར་དེ་དགེ་རྒན་མཛད་ཆེན་ཚང་མ་དེ་རེད་མ། ཡིན་ན་ཡང་ངས་དགེ་རྒན་ལ་ཕར་ལ་དེ་ལ་ཕར་ལ་ལན་རྒྱག་དེ་ཚོ་གི་བགྲོ་གླེང་དེ་ཟེར་ག་དྲང་མོ་ལ་ཁྱེད་ང་མཁས་མ་བྲིས་ཤོག་དེ་ངས་ཙང་བགྲོ་གླེང་ཟེར་ཤི་ད་རེད། ག་རེ་སྐོར་འདྲ། ཁྱེད་ག་རེ་སྐུ་མདུན་བྲིས་ན་ད་ཆོག་གི་རེད། ཡ་དང་པོ་སུམ་རྟགས་ནས་ཡར་འགྲོ་རེད། ད་སུམ་རྟགས་དྲང་ལ་ཤེས་ས་མ་དྲག་དེ་ག་ཡ་དེ་ནས་སྤྱི་བཏང་སྤྱི་ཚོགས་སྒང་ སྤྱི་ཚོགས་ཁོ་ནས་བྲིས་ཤོག་ཁྱེད་ང་ཚོང་ལས་སྤྱི་ཚོགས་ཀྱི་བསམ་ཤོག་དེ་ནས་ངས་ཁྱེད་པ་དགེ་རྒན་ཁྱེད་ང་བསམ་གི་དེ་ངས་ ཨོ་ཡ་དེ་ངས་ཁྱེད་ལ་འདྲ་ཡོང་རེད། ཚོང་ལས་པ་དང་ཁེ་ལས་པ་གཉིས་ཁྱད་པར་ག་རེ་ཡོད་རེད། དེ་ཁྱེད་ཁེ་ལས་པ་ཚོ་དེ་ལ་ཆི་ཟེར་ན། ད་ལྟ་ང་ཚོ་བཟོ་གྲྭ་ད་དཔེ་ཟེར་ང་ཁེ་ལས་པ་རེད་ལེ། ལགས་སོ་ལགས་སོ། ཨེ་རེད། ཚོང་ལས་པ་ཁེ་ལས་པ། ངས་མི་དགོས་ཀྱི་ཁེ་ལས་པ། རྩེད་མོ་ལགས་ཀྱི། ལགས་སོ། ད་ཁྱེད་གཙོ་ཆེ་འཇོག་ཐུབ་རེད་དེ་ནི། དེ་འཇོག་ཐུབ་དང་ད་ང་ཚོ་གི་བོད་ཀྱི་ཐོན་རྫས་ད་ཕལ་ཆེར་དེ་ངས་བཙོང་ཡོད་རེད་ད་ལྟ། ལགས་སོ་ལགས་སོ། ད་དེ་བཙོང་འདུག་ཡོད་རེད། རང་གི་ཁྲོམ་ར་རང་ནས་བཟོས་ཡོང་རྒྱུ་རེད་བ། ཨོ་ལགས་སོ། དེ་ནས་ད་སྤྱི་བཏང་ཁེ་ལས་པ་ཟེར་ཡ་དེ་སྤྱི་ཚོགས་ལ་རེད། ཨ་ནི་མི་རིགས་རེད། དེ་ནས་རྒྱལ་ཁབ་རེད། དེ་ལ་ཅིག་ག་རེ་རེད། ཡོང་འབབ་ཏོག་ཙམ་ཡོད་བསྡད་པ་རེད། ཕར་ཚུར་འབྲེལ་བ་ཡོད་བསྡད་ ཁེ་ལས་པ། ཨོ་དེ་ལ་ཁེ་ལས་པ་ཟེར་གི་རེད་བ། དེ་ནས་ཚོང་ལས་པ་ཁེ་ལས་པ་གཉིས་ཡ་ད་དེ་ངས་ཡང་མི་ཤེས་རེད། རྒན་ཁྱེད་ཅིག་གསུངས་དང་། ཁེ་ལས་པ་ཚོ་དེ་ངས་དེ་ན་ང་ཚོ་རེད་དེ་གི་བཟོ་གྲྭ་ཁེ་ད་བཟོ་གྲྭ་འཛུགས་དེ་ཁེ་ཚོ་གི་རེད་ལེ། དེ་ཚོ་རེད་ད་དྲན་ད། ཚོང་ལས་པ་ཚོ་ད་བཟོ་ཚོང་རྒྱག་མཁན་ངའོ་ངོ་ཚོང་ཁ་སོ་དེ་ཚོ་ར་མི་གཅིག་ཁ་སོ་ཟིན་དེ་རེད་ད་དྲན་ད། ངེད་ཚོ་ཁེ་ལས་པ་ཚོ་ནི་ད་རྒྱ་གི་ཟེར་ན་企业ཚོ་ར་企业家། ད་ང་ཚོ་གི་ཚོང་ལས་ལས་ཀ་ལས་དེ་ཞར་ལ་མི་མང་པོ་མགོ་ཁྲིད། ད་དེ་ལ་ངེད་ཚོ་གི་ཟེར་དགོས་ན་ཁེ་ལས་པ། ལགས་སོ་ལགས་སོ། རེད་རེད་རེད། ཡ་དེ་ནས་ཚོང་ལས་པ་དང་དགེ་རྒན་གཉིས་ཁྱད་པར་ཅི་ཡོད་རེད། ད་ཚོང་ལས་པ་ང་རེད་ན་ང་རང་ང་དགེ་རྒན་ཅིག་རེད། ང་སོ་སོ་ད་ལྟ་བ་ཙམ་ཞིག་ང་དགེ་རྒན་ཅིག་རེད། དགེ་རྒན་རེད། འཇོག་ཐུབ་དགེ་རྒན་རེད། ཁྱེད་རིག་གནས་དགེ་རྒན་རེད། ངེད་གཉིས་དགེ་རྒན་མི་ཁ་ཤས་ང་འཇོག་ཐུབ་ལས་ལུགས་དགོས་ན་ངས་གི་ང་ཚོ་བོད་ཀྱི་ནོར་ཤ་སྐམ་པོ་དར་མ་དར་ལྕོག་གི་འཇོག་ཐུབ་ལས་ང་གསར་གཏོད་ཞིག་ལས་ཡོད་ལས། ལགས་སོ། དེ་ང་དགེ་རྒན་རེད། ལགས་སོ། ཁྱེད་རིག་གནས་དགེ་རྒན་རེད། དགེ་རྒན་དེ་ཚོ་ལྟ་བ་མང་པོ་ལས། ལགས་སོ་ལགས་སོ། རེད་རེད། དེ་ནས་དགེ་རྒན་པ་དགེ་རྒན་དང་ཚན་རིག་པ་གཉིས་ཁྱད་པར་ག་རེ་ཡོད་རེད། ཨོ་ལགས་སོ། ཚན་རིག་པ། ཚན་རིག་པ་དང་དགེ་རྒན་གཉིས་ཙམ་ད། ག་ན། མགོ་མ་དགེ་རྒན་རེད། དེ་ནས་ཚན་རིག་པ་རེད་གི་དོ། ད་མི་ཤོག་ཨ་ཡེ་དེ་དེ་ཡིན་གྱི་རེད་ལ། ལགས་སོ་ལགས་སོ། ཡ། དེ་ནས། 啥意思啊？ ཡག་པོ་འདུག 哦，ཡག་པོ་འདུག་ཁྱེད་ལ་དཔེ་མི་སྲིད་པ་ཡག་པོ་འདུག 太难了，能换一句？ 你跟着我学嘛，好。这个必须得学完，是吧？哪里不行，哪里站起来，是吧？ ཁྱེད་ལ། ཁྱེད་ལ། དཔེ་མི་སྲིད་པ། དཔེ་མི་སྲིད་པ། ཡག་པོ་འདུག་ཡག་པོ་འདུག་ཁྱེད་ལ་དཔེ་མི་སྲིད་པ་ཡག་པོ་འདུག 真的太难了，说不出。 这个必须得学完，可以吧？ ཁྱེད་ལ། ཁྱེད་ལ། དཔེ་མི་སྲིད་པ། དཔེ་མི་སྲིད་པ། 什么དཔེ་མི་སྲིད་པ། དཔེ་མི་སྲིད་པ། དཔེ་མི་སྲིད་པ། ཡག་པོ་འདུག་ཡག་པོ་འདུག་ཁྱེད་ལ་དཔེ་མི་སྲིད་པ་ཡག་པོ་འདུག་ཁྱེད་ལ། 后面不会。 ཁྱེད་ལ། ཁྱེད་ལ། དཔེ་མི་སྲིད་པ། དཔེ་མི་སྲིད་པ། ཡག་པོ་འདུག་ཡག་པོ་འདུག་ཁྱེད་ལ་དཔེ་མི་སྲིད་པ་ཡག་པོ་འདུག་ཁྱེད་ལ་དཔེ་མི་སྲིད་ཡག་པོ་འདུག་དཔེ་མི་སྲིད་པ། དཔེ་མི་སྲིད་པ། ཡག་པོ་འདུག་ཡག་པོ་འདུག 哦，可以可以，特别标准，真的可以。说实话可以。 是啥意思呢？ 啊，你特别好。 如果夸你很帅怎么说？ 你很帅是吧？ཁྱེད་ལ། ཁྱེད་ལ། དཔེ་རྫིག་པོ་འདུག་དཔེ་རྫིག་པོ་འདུག་ཁྱེད་ལ། ཁྱེད་ལ། དཔེ་རྫིག་པོ་འདུག་དཔེ་རྫིག་པོ་འདུག་ཁྱེད་ལ་དཔེ་རྫིག་པོ་འདུག་ཁྱེད་ལ་དཔེ་རྫིག་པོ་འདུག 哦，可以可以，特别标准，真的。再给你教几句吧。ཐད་གཏོང་ནང་ལོགས་ལ། 最后最后啊，最后教一句。ཐད་གཏོང་ནང་ལོགས་ལ། ཐད་གཏོང་ནང་ལོགས་ལ། 什么ཐད་གཏོང་ནང་ལོགས་ལ？ 太难了，这个。 不难，你慢慢学，认真学嘛。ཐད་གཏོང་། ཐད་གཏོང་། ནང་ལོགས་ལ། ནང་ལོགས་ལ། 什么ནང་ལོགས་ལ། ནང་ལོགས་ལ། ཐད་གཏོང་། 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 ནང་ལོགས་ལ། ནང་ལོགས་ལ། 什么ནང་ལོགས་ལ། ནང་ལོགས་ལ། ལོགས་ལོགས། ནང་ལོགས། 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 什么ནང་ལོགས། ནང་ལོགས། 我觉得这个很难，我不学这个。 ནང་ལོགས། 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 ནོ་ཨ་ནང་། ནང་ལོགས། ལོགས་ལོགས། ནང་ལོགས། ཐད་གཏོང་ནང་ལོགས་ལ། ཐད་གཏོང་ནང་ལོགས་ལ། 什么ནང་ལོགས་ལ། 还是来了个ནང་ལོགས། ནང་ལོགས་ལ། ཐད་གཏོང་ནང་ལོགས་ལ། ཐད་གཏོང་ནང་ལོགས་ལ། གསན་གཟིགས་གནང་མཁན་གྱི། གསན་གཟིགས། 跟着我学嘛，快学完。OK。 先生。 先生。 གནང་མཁན་གྱི། གནང་མཁན་གྱི། བོད་རིགས་ཀྱི། བོད་རིགས་ཀྱི། 什么བར་ཡོར་གྱི་བར་ཡོར་གྱི་ཞོ། བར་རེ། བར་ཡོར་ཟེར་བར་རེ་རོ། བོད་རིགས། བོད། བོད། རིགས། རིགས། བོད་རིགས་ཀྱི། བོད་རིགས་ཀྱི། སྤུན་ཟླ། སྤུན་ཟླ། ཚང་མ་ལོ། ཚང་མ་ལོ། སྐུ་གཟུགས་གསལ་ཐང་། སྐུ་གཟུགས་གསལ་ཐང་། 什么སྐུ་གཟུགས་གསལ་ཐང་། སྐུ་གཟུགས་གསལ་ཐང་། སྐུ་གཟུགས་གསལ་ཐང་། ནད་མེད་ཚེ་རིང་། ནད་མེད་ཚེ་རིང་། བྱ་བ་ལམ་འགྲོ། བྱ་བ་ལམ་འགྲོ། 太难了。 བྱ་བ་ལམ་འགྲོ། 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 བྱ་བ་ལམ་འགྲོ་ཡོང་བ་ཤོག་ཡ། 啥意思？ 这是我们的，这什么来着？家具嘛的呢。 这是得奖品。 这也是大昭寺吧？ 大昭寺吗？ 对对对。 哦，对对对，这是门口。 对，大昭寺门口。 这个是你们的节目吗？ 对，这个是我们的节目。 这是什么节目啊？ 这是娱乐，娱乐为主。好，好，谢谢啊，感谢你的参与啊。 谢谢。 好，拜拜，祝你玩得开心啊。好呀，呀。ཤར་སོ་རི་བོ་རྩེ་ནས། ཤར་སོ་རི་བོ་རྩེ་ནས། 是这样吗？ 对。 我不会啊。 一起啊，一起。 我忘了，他前一句唱我就忘了。 没事，你俩一起等我唱就行了。对，跟着我学嘛。ཤར་སོ་རི་བོ་རྩེ་ནས། ཤར་སོ་རི་བོ་རྩེ་ནས། ཡ། 对不对？对吗？ 不是，你唱。啊？ཤར་སོ་རི་བོ་རྩེ་ནས། ཡར་སོ་རི་བོ། ཡ། ཡར་སོ། 俺不中嘞，俺不中嘞。这段掐掉啊，掐了，不要不要不要这个，重新来吧。 行行行。 简直好长啊，这个。